གླིང་ཆེན་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་ནས་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ནི་ང་ཚོ་མིའི་ནང་ལ་ཕོ་ལོ་མོ་ལུས་དང་མོ་ལོ་ཕོ་ལུས་སོགས་པ་སོ་སོ་སོའི་ཕོ་མོའི་ངོ་བོ་གང་ཡིན་པའི་འདུ་ཤེས་རང་རང་གི་ཕྱིའི་ལུས་པོའི་ལྷན་སྐྱེས་དབང་པོ་དང་མི་གཅིག་པ་ཚོར་མཁན། ཡང་ན་ཡིད་འཕྲོག་ས་ཕོ་མོ་མ་ནིང་འདྲ་མིན་ཡིན་མཁན་སོགས་པའི་གྲངས་ཉུང་མི་སྡེ། དེང་སང་དབྱིན་སྐད་ཀྱི་བསྡུས་ཚིག་ལ། LGBTQ བོད་པ་ཚོ་ལ་རྒྱལ་ཁབ་ཀྱི་རིམ་པ་ནས་སེམས་ཁུར་དང་གཅེས་སྐྱོང་ཡག་ག་བྱེད་མཁན་གྱི་རྒྱལ་ཁབ་ཞིག་ལ་ག་ལེར་འགྱུར་བཞིན་པའི་འགྱུར་ལྡོག་གནད་ཡོད་ཞིག་ཁ་ཉིན་གཟའ་འཁོར་འདིའི་གཟའ་ལྷག་པ་2023གྱི་ཕྱི་ཟླ་6པའི་ཕྱི་ཚེས་28ཀྱི་ཉིན་བྱུང་འདུག་དེ་ཉིན་བལ་ཡུལ་གྱི་ཁྲིམས་དཔོན་ཏིལ་པྲ་སཱད་ཤྲེ་སྟ་ཞུ་བའི་འོག་བལ་ཡུལ་གྱི་རྒྱལ་ཁབ་ཀྱི་ཁྲིམས་ཁང་མཐོ་ཤོས་ཀྱིས་གཞུང་ལ་བར་བརྒལ་གྱི་བཅད་ཁྲ་ཞིག་བཏང་ནས། འཆར་ཅན་གྱི་ཕོ་མོའི་བར་གྱི་ཆང་སའི་གཉེན་སྒྲིག་ལ་ཁྲིམས་ཐོག་ནས་བཟའ་ཚང་ལ་ངོས་འཛིན་བྱེད་སྲོལ་ཡོད་པ་བཞིན། ད་ནས་ཕོ་མོའི་རིགས་གཅིག་པའི་གཉེན་སྒྲིག་དང་ཡང་འཆར་ཅན་གྱི་ཕོ་མོ་མི་འདྲ་བའི་བར་གྱི་གཉེན་སྒྲིག་དང་མི་གཅིག་པའི་གཉེན་སྒྲིག་རིགས་ལ་ད་ནས་བལ་པོའི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བཟའ་ཚང་ལ་ངོས་འཛིན་བྱས་ཏེ། ཁོ་ཚོ་བཟའ་ཚང་གི་ངོ་བོར་དེབ་སྐྱེལ་བྱ་འཇུག་དགོས་པ་བཀའ་ཁྱབ་བཏང་འདུག་བལ་ཡུལ་གྱིས་དེ་ལྟར་གནང་དུས་གླིང་ཆེན་ཨེ་ཤི་ཡའི་རྒྱལ་ཁབ་50་ང་གྲངས་དེ་དག་གི་ནང་ནས། LGBTQ གི་གཉེན་སྒྲིག་ལ་རྒྱལ་ཁབ་ཀྱི་ཁྲིམས་ཐོག་ནས་ངོས་འཛིན་གནང་མཁན་དང་པོ་དེ་ལོ་བཞིའི་གོང་དུ་2019ར་ཐའེ་ཝན་ཆགས་པའི་རྗེས་ལ་གཉིས་པ་དེ་ད་ཆ་བལ་ཡུལ་ཆགས་ཡོད་པ་རེད། བལ་ཡུལ་དུ། LGBTQ གི་བདེ་དོན་གྱི་ལས་འགུལ་བ་གཙོ་གྲས་མཱ་ཡ་གུ་རུང་གིས་ཁ་ས་གསུངས་པར། བལ་པོའི་དབང་འཛིན་པས་ང་ཚོ་ལ་གཅེས་པོ་དེ་ལྟར་གནང་ནས་རྒྱལ་ཁབ་ཀྱི་རྒྱལ་འབངས་འདྲ་འདྲ་ནང་ལྟར་གནང་བ་ལ་ང་ཚོ་ཧ་ཅང་གི་དགའ་གི། ང་ཚོ་ཡང་རྒྱལ་ཁབ་འདིའི་མི་མང་ལ་མཐར་གཞི་ནས་བརྩིས་པ་ནང་ལྟར་ཚོར་གྱིས་ཞེས་གསུངས་བཞག་མཱ་ཡ་གུ་རུང་སྐུ་ཉིད་རང་བལ་ཡུལ་གྱི་གྲོང་སྡེ་ཞིག་གི་རྒན་པོ་ཞིག་གི་བུར་ཕོ་ལུས་ལ་འཁྲུངས་པ་གང་ཞིག་ལ་སོ་སོ་བུད་མེད་ཡིན་པའི་འདུ་ཤེས་ཇེ་ཆེར་སྐྱེས་པ་ཞིག་དང་ཡིད་འཕྲོག་ས་བུ་ལ་འཕྲོག་པ་ཞིག་ཆགས་ཏེ། སུ་རེན་དྲ་པཱན་ཌེ་ཁོ་གཉིས་ཧིན་དུའི་ཆོ་གའི་ཐོག་ནས་ཆང་ས་བརྒྱབ་ནས་ལོ་6ཕྱིན་ཚར་འདུག་སྟེ། ཁོ་གཉིས་བཟའ་ཚང་ཡིན་པར་བལ་ཡུལ་གྱི་ཁྲིམས་ཐོག་ནས་ད་བར་ངོས་འཛིན་མེད་པ་རེད་འདུག་ཡིད་འཕྲོག་ས་ཕོ་ཕན་ཚུན་འཕྲོག་མཁན་དབྱིན་སྐད་དུ་གེ་ཞུ་བའི་ངོ་བོའི་ཐོག་ནས་གླིང་ཆེན་ཨེ་ཤི་ཡའི་ས་ཐོག་ཏུ་རྒྱལ་ཁབ་ཞིག་གི་གྲོས་ཚོགས་འཐུས་མི་ཆགས་མཁན་དང་པོ་བལ་ཡུལ་གྱི་གྲོས་ཚོགས་འཐུས་མི་ཟུར་པ་སུ་ནིལ་བྷ་བུ་བྷན་གྱིས་ངོ་སྤྲོད་གནང་བར། གཟའ་ལྷག་པའི་བཅད་ཁྲ་དེས་ད་བར་དུ་བཟའ་ཚང་ནང་བཞིན་འཚོ་བ་གང་ཞིག་ལ་ཁྲིམས་ཐོག་ནས་བཟའ་ཚང་ལ་ངོས་འཛིན་མེད་པ་ཚོས་ད་ཆ་ལམ་སང་སོ་སོ་བཟའ་ཚང་ཡིན་པ་དེབ་སྐྱེལ་ཐུབ་པ་དང་། བཟའ་ཚང་ཡིན་པའི་ཐོག་ནས་ཐོབ་ཐང་ལོངས་སྤྱོད་བྱེད་ཡ་ཡོད་པ་ཚོ་འཕྲལ་དུ་ལོངས་སྤྱོད་ཐུབ་པ་བཟོས་ཡོད་པ་གསུངས་ཀྱིས། བཅད་ཁྲ་དེ་བར་བརྒལ་བཅད་ཁྲའི་ངོ་བོར་བཏང་པའི་རྒྱུ་མཚན་ནི། གཉེན་སྒྲིག་གི་རིགས་གསར་པ་དེ་ཚོར་སྲོལ་རྒྱུན་གྱི་གཉེན་སྒྲིག་དང་ཐོབ་ཐང་དང་ངོས་འཛིན་གཅིག་པ་བཟོ་བར་གྲོས་ཚོགས་ནས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་འབྲུ་དོན་རྙིང་པ་ལ་འགྱུར་ལྡོག་གཏང་དགོས་ཀྱི་ཡོད་པ་ཚོ་འགོར་པོ་ཡོད་དུས། མཐའ་མའི་གཏན་འབེབས་ཀྱི་བརྒྱུད་རིམ་དེ་ཚར་ཚར་གྱི་བར་དུ་ཆེས་མཐོའི་ཁྲིམས་ཁང་གི་བར་བརྒལ་བཅད་ཁྲ་དེས་བལ་ཡུལ་གྱི་གཞུང་གི་སྲིད་བློན་དང་བཀའ་ཤག་དེ་བཞིན་འབྲེལ་ཡོད་བློན་ཆེན་ལྷན་ཁང་ཚོར་བཀོད་ཁྱབ་བཏང་ནས། སོ་སོ་སོའི་ཕོ་མོའི་ངོ་བོ་སོ་སོའི་ལུས་ཀྱི་ལྷན་སྐྱེས་དབང་པོ་དང་མི་གཅིག་པ་ཚོར་མཁན་དང་ཡིད་འཕྲོག་ས་ཕོ་མོ་མ་ནིང་འདྲ་མིན་ལ་འཕྲོག་མཁན་སོགས་པའི་གྲངས་ཉུང་མི་སྡེའི་གཉེན་སྒྲིག་ལ་བལ་པོའི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བརྩི་འཇོག་དང་ངོས་འཛིན་གྱི་ལམ་ལུགས་བཟོ་དགོས་པ་བཀའ་ཁྱབ་བཏང་ནས་བར་བརྒལ་གྱི་ཐབས་ལམ་སྒྲིག་ཐབས་ཤིག་རེད་འདུག་གྲངས་ཉུང་མི་སྡེ་དེ་ལ་ད་དུང་དཀའ་ངལ་འཕྲད་ཀྱི་ཡོད་ནའི། འདས་པའི་ལོ་15་16གི་རིང་ལ་བལ་ཡུལ་གྱི་ཁྲིམས་ཐོག་ནས་ཐོབ་ཐང་དང་སྲུང་སྐྱོབ་ཡར་རྒྱས་བཏང་པ་ཞིག་དང་། དེང་སང་བལ་པོའི་གཞུང་གི་ཡིག་ཆའི་ནང་ཕོ་མོ་གང་ཡིན་ཐོ་བརྒྱབ་དུས་གདམ་ག་གསུམ་པ་ཞིག་ཀྱང་བཟོས་ཡོད་པ་རེད།